ང་ཚོ་སྤྱི་ཡོངས་ཀྱི་ད་སེམས་ཁྲལ་དང་དངངས་འཚབ་སྐྱེས་པའི་ནང་ནས་སྐྱེས་པ་ཞིག་རེད་ཞུ་ན་འགྲིག་གི་མེད་འགྲོ། ཁོས་འདི་འདྲ་ཡིན་ཙང་ཚོགས་པ་དེ་བཙུགས་མཁན་དེ་ང་ཚོ་མི་སུ་ཞིག་མགོ་བདེ་པོ་རུ་བཤད་ལས་ཀ་མེད་པ་བཟོ་བྱས་པ་ཞིག་ཟིན་ན་ནོར་འཁྲུལ་ཆེན་པོ་རེད་བསམ་འདུག་ང་ཚོ་ཚང་མའི་ཚབ་བྱས་བྱས་འདི་རེད་བསམ་འདུག་གཅིག་བྱས་ན་རྒྱ་ནག་གི་ད་སྐད་ཡིག་རེད། རིག་གཞུང་རེད། ད་རྦད་དེ་འབྲེལ་བ་མེད་པ་བཟོ་གི་རེད་དེ། ཡིན་ནའི་བོད་ཀྱི་འདུ་ཤེས་དེ་ཕལ་ཆེར་ཆེར་འགྲོ་ས་རེད། ད་དེ་ལོ་རྒྱུས་ཁོ་རང་ལ་ལྟ་ནས་ད་རང་བྱུང་འདུག་སྔོན་མ་60་70ནང་ལ་ཡ་སློབ་ཕྲུག་མང་པོ་ཅིག་རྒྱ་ནག་འཁྱེར་འགྲོ་རྒྱུ་ཅིག་ད་ལྟ་དེ་བཀྲ་ཤིས་རབ་རྒྱས་ལགས་མཚམས་མཚམས་ང་ཚོ་གོ་བསྡུར་བྱེད་དུས་གསུང་གི་འདུག་འདིའི་ནང་ནས་99%ཚུར་བོད་ལ་ལོག་ཡོང་ཡོད། ལོག་མ་ཟད་ཁོ་རང་ཚོ་ད་ལྟ་བོད་པའི་འདུ་ཤེས་ ཨ་ནི་ད་ང་ཚོ་མི་རིགས་གཞན་པ་ཅིག་ག་རེ་ཟེར་ན། ང་ཚོ་བོད་ཀྱི་སྤྱི་ཚོགས་ནང་གི་གསར་འགྱུར་བརྒྱུད་ལམ་གྱི་སྤུས་ཚད་དེ་ཏོག་ཙམ་མཐོ་རུ་བཏང་ཡ། ག་རེ་ཟེར་ན་རྩ་བའི་ཆ་ནས་ད་མི་ཚང་མ་ག་ལེ་རྒྱ་ང་ཚོ་སྤུས་ཚད་དེ་ཡག་ག་ཡོད་རེད། ཡིན་པ་ཡིན་ན་ར་ཅིག་གནས་ཚུལ་དེ་ཏོག་ཙམ་ཅིག་ཤུགས་སྤུས་ཚད་མཐོ་རུ་བཏང་ཡ་ག་རེ་བྱེད་ཐུབ་ཀྱི་འདུག་ཨ་ནི་ལྷག་པར་དུ་ཅིག་སྤྱི་ཚོགས་བརྒྱུད་ལམ་ཁག་གི་ནང་དེང་སང་ད་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་བརྒྱུད་ལམ་ཁག་གི་ནང་ནས་ཁ་ཤས་ཅིག་གིས་སྐད་ཆ་དེ་ཁོ་ཚོ་འགན་མེད་ཡ་འདྲ་བོ་ཞིག་བྱེད་ཀྱི་འདུག་ཨ་ནི་དེ་ཚོ་ཚང་མ་ལ་ཡང་སྤྱི་ཚོགས་ཀྱི་འགན་ཅིག་གི་དགོས་པ་ར། དེ་འདྲའི་སྒང་ནས་རྗེས་མ་རྗེས་མ་ཟབ་སྦྱོང་དང་ཡང་དེ་འདྲའི་སྒང་སློབ་སྦྱོང་ག་རེ་སྤྲོད་ཐུབ་ཀྱི་འདུག་ད་དེ་འདྲའི་ཞིག་གི་དམིགས་ཡུལ་ཟིན་ཡོད་རེད། ལྷན་རྒྱས་སུ་འཛོམས། ང་ཚོ་དེ་ཆོས་རྒྱལ་ཚོའི་མདུན་ལ་ཡོད་དུས་བོད་རྒྱལ་ཁབ་ཟེར་ཡ་ཡོད་རེད་པ། དངོས་གནས་བོད་རྒྱལ་ཁབ་ཀྱི་དོན་འདི་ད་ལྟ་འགྲུབ་ཡོད་མ་རེད། ཁོ་འདི་འདྲ་ཡིན་ཙང་ང་ཚོའི་ཕྱག་ལས་འདི་བོད་སྤྱི་ལ་ཕན་པའི་ནུས་པ་ཞིག་སླེབས་ཀྱི་རེད་གསུངས། འདི་ཁ་ཚ་ཚོར་སྣང་འདི་གླེང་ཡོང་གི་འདུག་ད་ལོ་གཉིས་གསུམ་གྱི་ནང་ལ་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ག་རེ་ཟེར་ད་མཚན་གནས་ལ་ཡ་ཅིག་ག་ད་དོ་ཕོག་བཏང་ཡག་གི་ལས་འགུལ་བརྩམས་ཡོང་དུས། ད་ང་ཚོའི་ནང་ནས་འདི་ལམ་སང་ལམ་སང་ཞིག་སྟོན་ཐུབ་ན་བསམ་ནས། ད་ཡིན་ན་བོད་མིའི་སྒྲིག་འཛུགས་ཡིན་ན་ར་ཕོ་བྲང་ཡིན་ན་ར་ཡང་ཁོ་རང་འགྲོ་སྟངས་ཅིག་གི་འདི་བྱེད་དགོས་རེད། ཨ་ནི་སྒེར་གྱི་ངོས་ཕྱོགས་ནས་ད་ང་ཚོའི་ནང་ནས་པོ་ཌི་ཁ་སི་ཡིན་ན་ར་བཤད་མཁན་དེ་འདྲ་ཐོན་ཆོག་ག་བསམ་ནས། ད་འཇིགས་མེད་ཨོ་རྒྱན་འདྲ་བོ་དེ་ཚོ་ཚོར་བ་རྣོན་པོ་ཞིག་དེ་ཚང་མ་ལ་ང་ཚོ་འདི་འདུག་བ། ད་འདི་ཡིན་དུས་ད་ལྟ་ཁྱེད་རང་ཚོ་གི་དམིགས་ཡུལ་འདི་གི་བྱུང་སོང་ན་ཨ་ནི་དེ་འདྲའི་གསོ་སྐྱོང་བྱེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ང་ཆོས་ཀྱི་རྡོ་རྗེ་ཀུན་བཟང་རྒྱ་མཚོ་ཡིན། ད་རིང་2026གི་ཟླ་བ་3པའི་ཚེས་19རེས་གཟའ་པ་སངས་ཀྱི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་དུ་རྒྱལ་སྤྱི་བོད་ཀྱི་གསར་འགོད་སྒྲིག་འཛུགས་དབུ་འབྱེད་མཛད་སྒོ་ཞིག་2026གི་ཟླ་བ་3པའི་ཚེས་22ཉིན་སྲུང་བརྩི་ཞུས་ཡོད་པའི་བརྙན་ཐུང་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ་རྒྱུ་དང་། སྔོན་ལ་རྒྱལ་སྤྱི་བོད་ཀྱི་གསར་འགོད་སྒྲིག་འཛུགས་ཀྱི་འགན་འཛིན་དཔལ་ལྡན་རྒྱལ་ལགས་ནས་ཚོགས་པའི་ངོ་སྤྲོད་གནང་བ་ཞིག་སྔོན་ལ་གསན་རོགས་གནང་། རྒྱལ་སྤྱིའི་བོད་ཀྱི་གསར་འགོད་སྒྲིག་འཛུགས་འདི་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། ཨ་ནི་ན་ནིང་ཕྱི་ཟླ་3པའི་ནང་ཨ་རིའི་གཞུང་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཙོས་པའི་ད་རྒྱལ་སྤྱིའི་ནང་དྲིལ་བསྒྲགས་བྱེད་བཞིན་པའི་ཨ་ནི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གི་ལས་མཚམས་བཞག་ཡོད་རེད། ད་སྐབས་དང་དེ་ལྟར་དུ་དེ་ནས་ང་ཚོ་གི་གསར་འགོད་པ་ཟུར་པ་མང་པོ་ཞིག་མཉམ་དུ་འཛོམས་ནས་གྲོས་བསྡུར་རབ་དང་རིམ་པ་བྱས་ནས། ད་ང་ཚོ་གསར་འགོད་བོད་རང་ལ་རང་རྐྱ་འཕེར་བའི་གསར་འགོད་སྒྲིག་འཛུགས་ཤིག་དགོས་པ་ངོས་འཛིན་བྱས་ནས་ཨ་ནི་འདི་གསར་འཛུགས་བྱས་པ་རེད། ད་དམིགས་ཡུལ་དེ་ཡིན་ན་ཨ་ནི་འཛམ་བུ་གླིང་གི་ས་ཕྱོགས་གང་ས་དང་བོད་ནང་ན་ཡོད་པའི་མི་ཚང་མ་ལ་གནས་ཚུལ་མཁོ་སྤྲོད་བྱེད་ཐུབ་ཡ། ད་ག་ནང་བཞིན་གྱི་བོད་ཀྱི་གསར་འགྱུར་གྱི་སྤུས་ཚད་དེ་མཐོ་རུ་བཏང་ཡ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་དེ་བསྐྱར་གསོ་བྱེད་ཐུབ་ཡ། ད་ག་ནང་བཞིན་ད་གསར་འགྱུར་བརྒྱུད་ལམ་ཟེར་ཡ་དེ་དམངས་གཙོའི་ཀ་བ་བཞི་པ་ཡིན་ཟེར་ང་ཚོ་ག་དུས་ན་བཤད་བསྡད་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཡིན་ན་རེད། གཞུང་དང་མི་མང་གི་བར་ལ་ཅིག་ནི་བཅར་འདྲི་དང་གནས་ཚུལ་ཕར་མཁོ་སྤྲོད་བྱས་ནས་དོགས་པ་དང་དོགས་གནས་ཡོད་པ་དེ་ཚོ་སེལ་ཐུབ་ནས་ནི་དམངས་གཙོ་གི་ཅིག་རྩ་བ་དེ་བརྟན་པོ་ཚུགས་ཐུབ་ཡ། ད་ག་ནང་བཞིན་གྱི་བོད་ཀྱི་གསར་འགྱུར་ལས་ཁུངས་དང་ནི་མི་སྒེར་བ་ཁག་གིས་གསར་འགྱུར་བརྒྱུད་སྤེལ་དང་། ད་ག་ནང་བཞིན་སྤྱི་ཚོགས་བརྒྱུད་ལམ་ཁག་ནང་ནི་ཚད་དང་ལྡན་པའི་གསར་འགྱུར་བརྒྱུད་སྤེལ་བྱས་པ་དེ་ཚོ་ལ་རོགས་རམ་དང་རམ་འདེགས་བྱེད་པའི་ཆེད་དུ་གསར་འཛུགས་བྱས་པ་ཞིག་ཡིན། དེ་རིང་འདི་བ་ང་ཚོ་རྒྱལ་སྤྱིའི་བོད་ཀྱི་གསར་འགོད་སྒྲིག་འཛུགས་འདི་ད་གཞུང་འབྲེལ་གྱི་ཅིག་འགོ་འཛུགས་བྱེད་ཡ་གི་གསལ་བསྒྲགས་དང་མཉམ་དུ་ནི་ད་མཛད་སྒོ་ཆུང་ཆུང་ཞིག་ཚོགས་ཡོད་རེད། ཨ་ནི་དེ་རིང་གི་མཛད་སྒོ་འདི་བ་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ནི་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་ལགས་དང་། ནི་བུ་ཆུང་ལགས་གཙོས་པའི་ད་རྒྱལ་སྤྱིའི་ཁུལ་ན་ཡོད་པའི་ནི་བོད་པ་མང་པོ་ཅིག་འདིར་ཕེབས་ཡ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་རྩ་བའི་ད་ང་ཚོའི་སྒྲིག་འཛུགས་འདི་བྱུང་སྟངས་ཀྱི་སྒང་ནས་ད་ང་ཚོ་ཚང་མ་མཁྱེན་གསལ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཅིག་ཨ་རིའི་རླུང་འཕྲིན་ཁང་གཉིས་ཆ་ལ་དཀའ་ངལ་ཅིག་འཕྲད་དུས་སྒང་ལ། ཨ་ནི་ང་ཚོ་འདས་པའི་ཟླ་བ་ཁ་ཤས་རིང་ལ་བསམ་བློ་བཏང་དུས་སྒང་ད་མི་གཅིག་ལ་དཀའ་ངལ་ཅིག་འཕྲད་དུས་སྒང་ལ་བསམ་བློ་གསར་བ་ཅིག་བཏང་ཡ་གི་གོ་སྐབས་ཅིག་རག་གི་འདུག་བ། ཨ་ནི་དེ་འདྲའི་ཅིག་ལ་གཞི་བཞག་ནས་ཨ་ནི་སྒྲིག་འཛུགས་འདི་བཙུགས་ཡ་ཅིག་རེད། ཨ་ནི་སྤྱིར་བཏང་གི་ད་རྒྱལ་སྤྱིའི་བོད་ཀྱི་གསར་འགོད་སྒྲིག་འཛུགས་ཀྱི་ཅིག་བྱུང་རིམ་དང་ཨ་ནི་རྒྱབ་ལྗོངས་སོགས་ཨ་ནི་ང་ཚོ་ད་ལྟ་བར་དུ་ལས་ཀའི་སྒང་ལ་དཀའ་ལས་སྐྱོན་མཁན་ཨ་ནི་གོང་བསྟན་འཛིན་བཀྲས་མཐོང་རྣམ་རྒྱལ་ལགས་ཀྱིས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་གནང་གི་རེད། ཚོགས་པ་དེ་ཐོག་མར་གྱི་བྱུང་སྟངས་དང་ང་ཡི་འདི་ནང་ད་ལས་འགུལ་ནང་སོགས་ལ་མཉམ་པོ་བསྡད་ཡ་དེ་རོབ་ཞུས་ན་ གཅིག་བྱས་ན་ཐུགས་ཕན་གསོས་ཡ་མེད་འགྲོ་བསམ་གྱི་འདུག་ད་ཚང་མས་མཁྱེན་གསལ་རེད་བ། ཟླ་ཉིན་དབྱིན་ཟླ་3པའི་ནང་ལ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་རེད། VOA རེད། གཉིས་ཆ་སྒོ་བརྒྱབ། ད་ཐལ་ཚ་བས་ཚ་བཏང་པའི་བཟོ་བྱས། ཡིན་ན་ནས་ད་ཛ་དྲག་ཆེ་ཤོས་བོད་ནང་ལ་གསར་འགྱུར་ཕྱི་ལོགས་ནས་ག་གེ་འགྲོ་ཡ་མེད། ཨ་ནི་ད་ལྷན་རྒྱས་ཚོ་མང་ཆེ་རླུང་འཕྲིན་ཁང་དུ་ཕྱག་ལས་དེ་འབྲེལ་བ་ཡོད་ཙང་མཁྱེན་གྱི་རེད་བ། བོད་ནང་ལ་ད་གསར་འགྱུར་དགོས་ཡ་གཙོ་ཆེ་ཤོས་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ག་པར་ཕེབས་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་འདུག་གསུང་ཆོས་ག་རེ་གནང་གི་འདུག་ཟེར་ཡ་དེ་གཙོ་བོ་རེད། གཉིས་པ་དེ་བཙན་བྱོལ་ནང་བོད་པ་ཚོ་ག་རེ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་ཟེར་ཡ་ཞིག་ད་དེ་གནད་འགག་དང་རྒྱུ་མཚན་ཞུ་མི་དགོས། ཡིན་ནའི་རྩ་ཆེན་པོ་ག་ཚད་ཡིན་པ་དེ་དེའི་དུས་ཚོད་ཅིག་སླེབས། ད་ང་ཚོ་རྒྱང་སྲིང་སྒོ་བརྒྱབ། དེ་བྱེད་དུས་ང་ཚོ་གཞན་པ་བྱེད་ཡ་ཡོད་མ་རེད་དེ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལས་བྱེད་པ་རེད། ད་ག་ནང་བཞིན་VOA ལས་བྱེད་ཚོས་ད་དུ་བ་འབོད་སྐུལ་བྱེད་ཡག་གི་ལས་འགུལ་འགོ་ཚུགས་བྱས། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ག་རེ་གནང་མ་གནང་ངས་ཞིབ་ཕྲ་ཞུ་ཡ་མེད་རེད་བ། ང་མང་ཆེ་VOA གི་ལས་བྱེད་མཉམ་པོ་ང་ཚོ་ཚོགས། ད་གང་ལྟར་འདྲ་པོ་འདྲ་པོ་རེད། ང་ཚོས་ཡི་གེ་བཏང་ཡག་གི་འབད་རྩོལ་བྱས། གཅིག་རྒྱལ་སྤྱིའི་ཚོགས་པ་སྐྱིད་སྡུག་ཁག་གི་རྒྱབ་སྐྱོར་གྱི་ཡི་གེ་འཚོལ། གྲོས་ཚོགས་ནང་ལ་ཡི་གེ་བཏང་ཡག་ཨ་ནི་རྒྱལ་སྤྱིའི་རྣམ་འགྱུར་ཆེ་ཙམ་ཡོང་ཡག་ལ་ང་ཚོས་ཡང་སྒྲིག་འཛུགས་ད་ག་སོ་རེད། ཤོག་གུའི་སྒང་སྒྲིག་འཛུགས་ཟེར་བ་རེད་པས། རྒྱལ་སྤྱིའི་ཨ་ནི་འབྲེལ་མཐུད་ག་ས་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་སྒྲིག་འཛུགས་ཡིན་ཟེར་བྱས་ཡི་གེ་བྲིས་བྱས་དེ་བསྟན་འཛིན་ལྷུན་གྲུབ་ལགས་ང་ཚོས་Special Coordinator གནང་བྱས་འབོད་སྐུལ་བྱས། དེ་མིན་པ་ད་ལྷན་རྒྱས་ཚོ་མཁྱེན་གྱི་རེད། ང་ཚོའི་གྲོས་ཚོགས་ནང་གྲོས་ཚོགས་ཀྱི་ཚོགས་མི་འདྲ་མི་འདྲ་མཇལ་ཁ་ཕྱིན། ལྷག་པར་དུ་Appropriations Committee གི་ཕལ་ཆེར་ལས་བྱེད་ཚང་མའི་ལས་ཁུངས་ནང་ང་ཚོ་ཕྱིན་ཡོད་རེད་བ། ང་ཚོས་ཕྱིན་ཡིག་ཆ་ཕུལ། ཕལ་ཆེར་ང་ཚོ་སྐོར་ར་བརྒྱབ་ཡ་ད་ཐེངས་མ་གཉིས་ཕྱིན་མེད་འགྲོ། སྐོར་ར་བརྒྱབ། ཨ་ནི་གཞུག་གུ་ཏུ་བ་ད་ང་ཚོའི་སྐུ་མདུན་གྱི་ཕྱག་དེབ་གསར་པ་ཞིག་འདུག་ཨ། Voice for the Voiceless འདི་དོན་དུས་ཤིག་ད་ཧ་ལམ་གྲོས་ཚོགས་ཚོགས་མི་རེ་ལ་ང་ཚོས་ཕྱག་དེབ་དེ་རེ་རེ་ང་ཚོས་ཕུལ། ད་འདུག་བྱས་བྱས་ང་ཚོས་འབོད་སྐུལ་གནང་། འབོད་སྐུལ་གནང་བྱས་ད་གང་ཐུབ་ཐུབ་ང་ཚོས་འབོད་སྐུལ་གནང་དགོས་རེད། ནུས་པ་ག་ཚད་ཐོན་གྱི་ཡོད་མེད་ང་ཚོས་གསལ་པོ་ད་ཤེས་ཡ་ཡོད་མ་རེད་པ། ཡིན་ནའི་འབོད་སྐུལ་ཧུར་ཐག་པ་ད་ཚང་མས་གནང་སོང་། འདིའི་ནང་ལ་གཙོ་བོ་དཔེར་ན་ཝ་ཤིང་ཊོན་ད་གྲོས་ཚོགས་དང་ཕྱི་སྲིད་ལས་ཁུངས་འབྲེལ་བ་ཡོད་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྷན་ཁང་གནང་གི་ཡོད་རེད། ད་ག་ནང་བཞིན་གཅིག་བྱས་ན་ང་ཚོར་ཐུགས་ཕན་གསོས་པ་ཤུགས་ཆེ་ཤོས་ཅིག་དབུས་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་སྐྱོང་དེ་ཐེངས་མ་ཁ་ཤས་ཤིག་ཕེབས། སྐུ་ངོ་ལྷན་རྒྱས་གྲོས་ཚོགས་དུ་བ་གནད་ཡོད་མི་སྣ་བྱས་ན། ཕྱི་སྲིད་ལས་ཁུངས་མི་སྣ་གནད་ཡོད་དེ་ཚོ་བྱས་ན། དེ་འདྲས་བྱས་བྱས་ང་ཚོ་ཚང་མས་ད་ག་ཟེར་བ་རེད། ཕྱོགས་མང་པོ་ཅིག་ནས་འབད་བརྩོན་གནང་བྱས་ཕལ་ཆེར་ནུས་པ་ཕྲན་བུ་ཐོན་མེད་འགྲོ་བསམ་གྱི་འདུག་ད་ང་ཚོ་སུ་གཅིག་ད་འདི་ཁུངས་སྐྱེལ་ཡ་ཡོད་མ་རེད་བ། ཡིན་ནའི་ང་ཚོ་VOA གི་འགན་འཛིན་དང་ཁྲིམས་རྩོད་པ་དང་དེ་མིན་པ་ང་ཚོ་ཡང་VOA ནང་ལ་East Asia འགན་འཛིན་ཇོར་ཌན་ནཱ་དི་ཡ་ཟེར་མཁན་ཁོ་རང་དང་འབྲེལ་བ་བྱེད་དུས་ག་དུས་ནས་བོད་པའི་སྐོར་མཚམས་མཚམས་གླེང་སློང་ཏོག་ཙམ་ཡོང་གི་འདུག་ག་ཟེར་ཏེ་ཁོ་རང་ཚོས་གོ་གི་ཡོད་ས་རེད། ཁོས་འདི་ང་ཚོ་ཚང་མས་འབད་བརྩོན་གནང་འབོད་སྐུལ་བྱས་ཐབས་ཤེས་ད་ཆེ་ཆུང་འདྲ་མི་འདྲ་བྱས་པ་རེད་བ། དེའི་ནུས་པ་ཅིག་ཐོན་པ་ཅིག་ཏན་ཏན་ཡིན་པ་འདྲ། འདི་ང་ཚོས་རྒྱབ་ལྗོངས་ཆ་ནས་མཁྱེན་དགོས་འདུག་བསམ་གྱི་འདུག་ཨ་ནི་ཡིན་ནའི་འདི་ང་ཚོས་ཐབས་ཤེས་འདྲ་མི་འདྲ་བྱས་བྱས་ད་གསལ་ཁ་ཁྱོན་ཡོང་གི་མ་རེད་པ། ཟླ་བ་ནས་ཟླ་བ། ཨ་ནི་ཡིན་ནའི་ག་དུས་ཡིན་ནའི་ད་ང་དེ་སྤྱི་ཁང་དུ་བ་ཡིན་ནའི་རེད། ང་ཚོའི་ཚེས་བཟང་དུས་བཟང་རེད། ད་ག་ནང་བཞིན་ཤིང་བཟའ་རིན་པོ་ཆེ་གི་ཕ་གིའི་མཚམས་མཚམས་འཛོམས་ཀྱི་ཡོད་རེད། འབྲི་གུང་ཆོས་ཚོགས་ལྟར་སླེབས་དུས་ང་ཚོའི་ནང་ལ་འདྲ་མི་འདྲ་ད་ང་ཚོ་ད་ད་དུང་ཛ་དྲག་པོ་འདུག་ང་ཚོ་ད་འབད་རྩོལ་དང་ཐབས་ཤེས་ག་རེ་བྱས་ཡོད་རེད་གསུང་མཁན་མང་པོ་འདུག་ཁ་ཤས་ཀྱིས་ད་གསུང་ཡག་འདི་ཏོག་ཙམ་རྒྱས་དྲགས་འགྲོ་བྱས་བྱས་ད་བསྟན་པ་ཆབ་སྲིད་ཐུག་བཞག་ད་ཅིག་བྱེད་དགོས་འདུག་བསྟན་པ་ཆབ་སྲིད་ཟེར་དུས་ཕལ་ཆེར་དངོས་གནས་བྱས་ན་སོ་སོའི་སྦ་ཁུག་ཟིག་མེད་འགྲོ་བསམ་གྱི་འདུག་ད་ཡིན་ནའི་ཚིག་འདི་འདྲས་གསུང་གི་འདུག་ག་བསྟན་པ་ཆབ་སྲིད་ཐུག་བཞག་ད་ཅིག་བྱེད་དགོས་འདུག་བཏང་དགོས་འདུག་ཨ་ནི་ག་དུས་ཡིན་ནའི་ད་བྱེད་དགོས་རེད་བཏང་དགོས་རེད། ད་ང་ཚོ་གང་ཐུབ་ཐུབ་བྱེད་དགོས་རེད། ད་ཐོས་པ་ག་རེ་ཡོད་རེད་ཟེར་དུས་སུ་གཅིག་ལ་ཐོས་པ་ད་ང་ཚོ་བྱེད་ཡ་མི་འདུག་ཨང་། དྲང་པོ་ཞུས་ན། ཨ་ནི་ཡིན་ནའི་འདིའི་གླེང་སློང་མང་པོ་ཡོང་དུས་འགའ་ཤས་ཀྱིས་ད་ལས་འགུལ་འདི་མུ་མཐུད་ནས་བྱེད་དགོས་འདུག་ད་ད་ལྟ་VOA གི་ལས་བྱེད་ཚོས་གཅིག་བྱེད་དགོས་པ། RFA ལས་བྱེད་གཅིག་བྱེད་དགོས་པ་རེད། ནུས་པ་སྤུངས་བྱས་བྱེད་དགོས་འདུག་ཨ་ནི་ང་ཚོས་ཐོས་པ་ག་རེ་བྱེད་ཡ་འདུག་ཨ་ནི་སྐད་ཆ་འདི་འདྲའི་གླེང་སློང་ཡོང་པའི་སྐབས་ལ་ཁག་ཅིག་གིས་མང་པོ་ཅིག་གིས་ད་གཞི་ནས་ད་ང་ཚོ་ལས་ཀ་ཤོར་བའི་འདིར་ད་འཚོ་བ་གསར་པ་ཞིག་ནས་གཅིག་ནས་ལས་ཀ་དེ་གལ་ཆེན་པོ་ཡིན་པ། གཉིས་ནས་ད་འདི་དངོས་གནས་བོད་དང་འབྲེལ་བ་ཡོད་པའི་ལས་ཀ་ཅིག་ཡིན་པ་ཅིག་ད་འཚོ་བ་གསར་པ་ཅིག་སླེབས་ཡོད་ས་རེད། ད་འདི་ཁ་ཤས་ལ་གཅིག་བྱས་ན་སྣང་མེད་བྱས་བྱས་རྒྱུན་རིང་པོ་མེད་པ་འདྲ། ད་ང་རས་དྲན་ཐོག་ཞུས་ན་རེད། ད་ང་RFA་ཡོང་དུས་རེད། དེའི་རྗེས་ལ་VOA་ཡོང་དུས་ངས་དང་པོ་ད་ག་ཚང་མ་ཞུ་གི་ཡོད། ཁྱེད་རང་ཚོའི་ཕྱག་ལས་འདི་དངོས་གནས་བྱས་ན་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། ང་ཚོ་ཚང་མ་བོད་ཀྱི་ཐོག་ཅིག་བྱེད་མཁན་ཕྱིན་ས་བྱེད་ས་ཡོད་མ་རེད། ད་མི་ཚང་མ་ཞབས་ཕྱི་ཞུ་ག་ཕྱིན་ན་དྷ་རམ་ས་ལ་འགྲོ་དགོས་རེད། ཕ་གིའི་ནང་ལ་རྐུབ་བཀྱག་100་200་ཅིག་ལ་ཡོད་མ་རེད། ཨ་ནི་གཞན་པ་སྡིངས་ཆའི་འཛམ་གླིང་སྡིངས་ཆའི་སྒང་ཅིག་སྐད་རུ་བརྒྱབ་ཡིན་ན་སུ་གཅིག་གིས་ཉན་གྱི་མ་རེད། ད་དེ་ཉིན་རེ་ནས་ཉིན་རེ་བོད་དང་འབྲེལ་བ་འདི་འདུག་བ། འདི་ཕྱག་ལས་དེ་གལ་ཆེན་པོ་འདུག་བ། ངས་ད་ཞུས་པ་ཡིན། ད་RFA་ལས་བྱེད་ཚོས་མཁྱེན་གྱི་རེད། ང་དང་པོ་སླེབས་དུས་ནས་འདི་འདྲའི་ཞུས་པ་ཡིན། VOA་ལ་ཞུས་པ་ཡིན་ཏེ། ཁ་ཤས་ཀྱིས་ཐུགས་ལ་བཞེས་ཀྱི་འདུག་མང་པོ་སྣང་མེད་བཏང་བྱས། རྩིས་མེད་བཟོ་བྱས་འགྲོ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 ་བྱས། ཨ་ནི་ང་ཚོ་ལས་ཀ་ནས་བུད་དུས་ཨ་ནི་ཁ་ནས་བསྟན་པ་ཆབ་སྲིད་ཟེར་ཐོན་གྱི་འདུག་ང་། ད་གང་ལྟར་དེའི་བྱས་བྱས་ང་ཚོ་གླེང་སློང་མང་པོ་བྱུང་བྱས། ཨ་ནི་ཁ་ཤས་ཀྱིས་ད་བྱེད་དགོས་འདུག་བྱེད་ཀྱི་ཡིན་བཏང་གི་ཡིན་གསུང་གི་འདུག་ཨ་ནི་ད་དྲང་པོ་ཞུས་ན་རེད་བ། ང་RFA་ལས་ཀ་བྱས་ཡོད་རེད། VOA་ལས་ཀ་བྱས་ཡོད་རེད། འདི་མིན་པ་ང་འདས་པའི་ད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་དེ་བ་ལས་ཀ་བྱས་པ་རེད། ད་ཁྱེད་རང་གིས་འགོ་ཁྲིད་དགོས་རེད། ཁྱེད་རང་གིས་བྱེད་དགོས་རེད་ཟེར་ཡང་ང་ཨུ་ཚུགས་རྒྱག་མཁན་མང་པོ་འདུག་ཨ་ནི་ངས་ཐེངས་མ་མང་པོ་ཞུས་ཡོད། ད་འདི་ངས་བྱེད་ཡ་ཡོད་མ་རེད། ད་འདི་སྔ་མོའི་ལུགས་སྲོལ་བྱས་བྱས་མི་རྒན་པ་ཅིག་ཡིན་ནའི་མིང་ཡོད་པ་ཞིག་ལ་འགྲོ་བ་ལྟ། འདིའི་ཤུགས་ལ་ང་ཚོ་ཅིག་འདི་འདྲ་ཡོད་མ་རེད། ད་བྱེད་ཀྱི་ཡིན་ན་མི་ཁ་ཤས་ཅིག་ཐོན་བྱས་ད་འགན་འཁྱེར་གྱི་ཡིན། ལས་ཀ་བྱེད་ཀྱི་ཡིན་ཟེར་དགོས་རེད། ངས་ཐེངས་མ་མང་པོ་ཞུས། ཁོས་འབོད་སྐུལ་ཞུས་པའི་ནང་ལ་ད་འདི་ནང་ལ་ཡོད་པའི་མི་སྣ་ཡོད་རེད། འདི་མིན་པ་ད་རེས་མ་ཕེབས་པའི་དེ་འདྲའི་མང་པོ་ཡང་ང་ཁ་པར་ཐོག་ནས་གསུང་གི་འདུག་ཅིག་བྱེད་ཀྱི་ཡིན་བཏང་གི་ཡིན་གསུང་གི་འདུག་ཨ་ནི་ངས་ག་དུས་ནས་ཞུས། ད་གནང་གི་ཡིན་ན་ཨ་ནི་ཕེབས་དགོས་རེད། ད་མཉམ་རུབ་བྱེད་ག་ཕེབས་དགོས་རེད། ཨ་ནི་ཁ་ཤས་ཁས་ལེན་གནང་འདུག་ཡང་ཁ་ཤས་དོན་ག་ལ་གནང་ཐུབ་ཀྱི་མི་འདུག་རེད་བ། ད་དེ་གནས་ཚུལ་འདྲ་མི་འདྲ་སོ་སོ་སྒེར་གྱི་གནས་ཚུལ་ཡིན་གྱི་རེད་བ། ཨ་ནི་ཡིན་ནའི་ཕན་གྱི་འདུག་ན་ངས་ད་ཚང་མ་འབོད་སྐུལ་བྱེད་ཡ་ད་ཅིག་ང་ཚོ་འཛོམས་ཡ་ལ་ཕན་གྱི་འདུག་ན་ངས་འབོད་སྐུལ་བྱས་ཆོག་ཞེས་བྱས་འདི་ཞུས་པ་ཡིན། ཁོས་འདི་བྱས་བྱས་ཨ་ནི་ད་ལྷན་རྒྱས་ཚོ་ཐུགས་དྲན་གསོ་བར་ངས་སྤྱི་པའི་ཐོག་ལ་ད་ང་ཚོ་སྤྱི་པའི་ཐོག་ནས་ག་རེ་གནང་ཡ་འདུག་ཞེས་བྱས་ཚོགས་ཐུབ་ན་ཡག་པོ་འདུག་ཞེས་བྱས་ཨ་ནི་RFA་དང་VOA་ང་ཚོ་ལས་བྱེད་མང་པོ་འཛོམས་པ་རེད། འཛོམས་བྱས་ཁ་ཐེངས་མ་གཉིས་གསུམ་ཞིག་འཛོམས་པ་རེད་བ། འཛོམས་བྱས་ད་ག་རེ་བྱེད་ཡ་འདུག་ཟེར་དུས་རྡོག་རྡོག་ཞུས་པ་ཡིན་ན་ཚང་མའི་སེམས་ལ་གནད་དོན་དང་པོ་དེ་RFA་དང་VOA་བསྐྱར་གསོ་དགོས་ཀྱི་འདུག་ཟེར། ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་གཉིས་པ་དེ་དེ་བསྐྱར་གསོ་མ་བྱུང་བའི་བར་དུ་ཨ་ནི་ང་ཚོ་ཚང་མ་ད་བོད་ནང་རྒྱང་སྲིང་དེ་ག་འདྲས་འགྲོ་དགོས་རེད། དེའི་ཐོག་ལ་ད་སོ་འབོད་སྐུལ་ཞུས་ནས་འབོད་སྐུལ་བྱེད་དགོས་འདུག་ཨ་ནི་དེ་ལས་ལྷག་པ་ཨ་ནི་ད་ལྟ་སྒེར་གྱི་བཟོ་མཁན་དེ་འདྲས་ད་ཁ་ཤས་ཡོད་རེད་པ། དེ་དུས་ད་མང་ཆེ་གིས་མིང་སྨོས་གནང་ཡ་དེ་རེ་ཌི་ཡོ་ཊི་བེཊ་རེད། རྡ་རམ་ས་ལ་ནས་ཁོང་ཚོར་རོགས་པ་བྱེད་དགོས་འདུག་ཞེས་ཤུགས་ཆེ་འབོད་སྐུལ་འདི་རེད། ཁོས་དེའི་ཐོག་ལ་ང་ཚོ་གྲོས་བསྡུར་བྱས། ཨ་ནི་ལས་ཀ་དེ་ཚོ་ཚང་མ་འདྲ་མི་འདྲ་བྱེད་དུས་ད་ང་ཚོ་བྱེད་དགོས་རེད་བྱེད་དགོས་རེད་བྱས་བྱས་ལས་བགོས་བརྒྱབ་ནས་ནི་གཅིག་ནས་འགྲུབ་ཡ་ཡོང་གི་མི་འདུག་ཨ་ནི་རྩིས་ཐག་བཏང་མཁན་ཞིག་དགོས་རེད་པ། ལས་ཀ་བྱེད་དུས་ཨ་ནི་དེ་འདྲས་བྱེད་དུས་ག་འདྲས་བྱེད་ག་ཟེར་དུས་ཨ་ནི་དགོངས་འཆར་ཁ་ཤས་ནང་ད་ང་ཚོ་སྒྲིག་འཛུགས་རང་བཙུགས་བྱས་འདི་བྱེད་དགོས་རེད་ཞེས་གསུང་མཁན་མང་པོ་འདུག་ཨ་ནི་སྒྲིག་འཛུགས་བྱེད་དགོས་ཟེར་མཁན་ནང་ལས་ཡང་ང་འདི་ནང་ལ་ཡོང་དགོས་རེད་དེ་མང་པོ་གསུངས་འདུག་ཨ་ནི་ངས་ད་ཐེངས་མ་མང་པོ་ཞུས་ཡོད། ད་ང་ཚོའི་ད་ལྟ་རྒྱུན་ལས་ཡོད་པ་ཚང་མས་མཁྱེན་གྱི་རེད། ད་ང་གཅིག་པོ་གིས་ཐུགས་ཕན་གསོས་ཡོང་གི་མ་རེད། ཁྱེད་རང་ཚོ་མི་ཉུང་མཐའ་བཞི་ལྔ་ཅིག་གིས་ད་ཡར་ནས་འདུག་ནས་ང་ཚོ་འབད་རྩོལ་བྱེད་ཀྱིན་དཀའ་ལས་རྒྱག་གི་ཡིན། ཁས་ལེན་གནང་དགོས་རེད་དེ་ཞུས་པ་ཡིན། ཨ་ནི་ཁོ་རང་ཚོའི་ནང་ཁུལ་བཀའ་མོལ་བྱུང་བ་རེད། འདི་མིན་པ་ང་ཚོ་ཐེངས་མ་གཉིས་ཚོགས་དུས་ངས་ཚང་མ་ཞུས་པ་ཡིན། སྒྲིག་འཛུགས་འདི་འདྲའི་ཅིག་དགོས་རེད་ཟེར་ང་ཚོ་བསམ་འཆར་བསྡུར་བ་རེད་པ། དགོས་མ་རེད་ཟེར་མཁན་སུ་གཅིག་བྱུང་མ་སོང་། བྱུང་ན་ཡག་པོ་འདུག་གསུང་གི་འདུག་ཚང་མས། འདིའི་སྐབས་དེ་ད་ཡག་པོ་འདུག་ན་དང་བླངས་ཐོན་རོགས་གནང་། འགན་འཁྱེར་མཁན་དགོས་རེད། དཔལ་འབྱོར་བསྡུ་མཁན་དགོས་རེད། ལས་ཀ་བྱེད་མཁན་དགོས་རེད། མཚན་ཐོ་གནང་རོགས་གནང་། ཨ་ནི་ང་ཚོ་འདི་བྱེད་ཀྱི་ཟེར། འདི་ཕལ་ཆེར་ཚོགས་འདུ་རང་ཐེངས་མ་གཉིས་ནང་ང་ཚོ་འབོད་སྐུལ་ཞུས། འབོད་སྐུལ་ཞུས་བྱས། ཨ་ནི་ཕར་བྱས་ཚུར་བྱས་མཐའ་མ་རུ་དེ་ང་ཚོ་ད་འོ་ན་སྒྲིག་འཛུགས་བཙུགས་མཁན་བཙུགས་ཀྱི་ཡིན། འགན་འཁྱེར་མཁན་ཚོ་ཕེབས་རོགས་གནང་ཟེར་དུས་མི་དགུ་རེད་པ། དགུ་རེད་10་རེད། དགུ་འདུག་དགུའི་ནང་ལ་ང་བདག་གཅིག་བྱས། གཙང་པའི་འོག་ལ་བདག་གཅིག་བྱས། ང་ཚོ་ད་VOA་ངོས་ནས་བཟོ་རེད། པད་མ་རྡོ་རྗེ་ལགས་བྱས། བསྟན་འཛིན་ལྷུན་གྲུབ་ལགས་བྱས། བློ་བཟང་ཡེ་ཤེས་ལགས་བྱས། ཨ་ནི་རྡོ་རྗེ་ཐོགས་མེད་ལགས་བྱས། ཨ་ནི་RFA་ངོས་ནས་དཔལ་ལྡན་ལགས་བྱས། ཨ་ནི་པ་སངས་ལགས་བྱས། དེ་ནས་ཝོ་རན་སི་མིཐ་དང་ ལྷུན་གྲུབ་ལགས་རེད་བ། འདི་དོན་གྲུབ་མེད་ལ། ཁོ་ཚོ་འདི་གའི་འགན་འཁྱེར་གྱི་ཡིན་གསུངས་ཚེ་ང་མཉམ་པོ་བཅར་བྱས་ང་ཚོ་ད་ཚོགས་པ་བཙུགས་ཡག་གི་སྒྲིག་འཛུགས་དེ་བྱས་པ་ཡིན། འདིའི་ནང་ནས་དམིགས་བསལ་ངས་ག་སོ་རེད་མིང་སྨོས་ཞུ་ཡག་དེ་ཝོ་རན་སི་མིཐ་རེད་བ། ཁོ་རང་ནམ་རྒྱུན་འདི་འདྲའི་འཛོམས་ཡག་དང་འདི་འདྲའི་ཁུར་རྒྱུན་ནས་གླེང་གི་མི་འདུག་ང་ནས་ཁྱེད་རང་ཚོ་སྒྲིག་འཛུགས་འདི་འདྲ་བཟོས་ན་ང་ཡང་འདི་ནང་འཛུལ། ང་RFAགི་མི་ཡིན་ས། ཁོ་རང་ད་ལྟ་རྒྱུན་ལས་ནང་ལ་ཡོད་རེད། ད་ག་ནང་བཞིན་ལྷུན་གྲུབ་ལགས་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། གསར་འགོད་པ་ནི་མ་རེད་བ། ནས་ལྷུན་གྲུབ་ལགས་ཀྱིས་ད་གནས་ཚུལ་འདི་ཚང་མ་གསན་གྱི་ཡོད་རེད་བ། ད་ཁྱེད་རང་ཚོ་སྒྲིག་འཛུགས་བཙུགས་འདི་འདྲ་ལས་ཀ་བྱས་ན་ངས་ཤེས་པ་འདི་དཔལ་འབྱོར་དང་འདི་འདྲའི་སྙན་ཞུ་བྲིས་ཡ་དང་ཟིན་བྲིས་བཟོ་ཡ་དང་རྩིས་ཁྲ་བཟོ་ཡ་དེ་རེད། ཕན་གྱི་ཡོད་ན་ང་ཡང་རོགས་པ་བྱེད་ཆོག་ཟེར་འདུག་ཕེབས་པ་རེད། ཁོས་འདི་ངས་རྒྱབ་ལྗོངས་ཞུ་ཡ་དེ་ག་རེ་རེད་ཟེར་ན། ད་འདི་ཐུགས་ལ་བཞག་དགོས་ཀྱི་འདུག་ད་རེས་ད་འགན་འཁྱེར་མཁན་ནང་ང་ཚོ་མི་སུ་སུ་ཡོད་རེད། རེད་པ། མིང་སྨོས་ཐོག་ནས་ད་དེབ་སྐྱེལ་བྱས་པའི་ནང་ལ་ཚོགས་གཙོ་དཔལ་ལྡན་ལགས་རེད། དྲུང་ཆེ་དོན་གྲུབ་རྣམ་རྒྱལ་ལགས་རེད། དཔལ་འབྱོར་དོ་དམ་ལྷུན་གྲུབ་ལགས་བྱས། ཨ་ནི་རྒྱུན་ལས་ནང་ལ་བཞུགས་མཁན་རྡོ་རྗེ་ཐོགས་མེད་ལགས། པ་སངས་ལགས། ཝོ་རན་སི་མིཐ། ཨ་ནི་བསྟན་འཛིན་ལྷུན་གྲུབ་ལགས། ཡོད་མ་རེད། པད་མ་རྡོ་རྗེ་ལགས། ད་ལྟའི་སྐབས་དེ་ཐོའི་ནང་ལ་པད་མ་རྡོ་རྗེ་ལགས་ང་དང་བློ་བཟང་ཡེ་ཤེས་ལགས་ཡོད་མ་རེད། ག་རེ་བྱས་ཟེར་ན་ང་ཚོ་VOAགི་གནས་སྟངས་དེ་གཏན་འཁེལ་ཡོད་མ་རེད་བ། ཁོས་ཡིན་ནའི་དོན་དམ་ལ་ཚོགས་འདུ་ཡིན་ནའི་རེད། ལས་འགན་ནི་ཚང་མ་བཅར་གྱི་ཡོད། ཁོས་ང་ཚོ་དེ་འདྲའི་བཙུགས་ཡོད་རེད་དེ། ཚང་མས་ཐུགས་ལ་བཞག་ཡ་དེ་ང་ཚོ་ཚོགས་པ་དེ་ཡོང་སྟངས་དང་སེམས་ཁུར་དང་དམིགས་ཡུལ་དེ་ག་ཚོད་རེད། ད་ཅིག་བོད་སྤྱི་ལ་ཕན་པའི་བསམ་བློ་འཁོར་ཡ་དེ་ང་ཚོ་སྤྱི་ཡོངས་ཀྱི་ད་སེམས་ཁྲལ་དང་དངངས་འཚབ་སྐྱེས་པའི་ནང་ནས་སྐྱེས་པ་ཞིག་རེད་ཞུ་ན་འགྲིག་གི་མེད་འགྲོ། ཁོས་འདི་འདྲ་ཡིན་ཙང་ཚོགས་པ་དེ་བཙུགས་མཁན་དེ་ང་ཚོ་མི་སུ་ཞིག་གོ་བདེ་པོ་རུ་བཤད་ལས་ཀ་མེད་པ་བཟོ་བྱས་པ་ཞིག་ཟིན་ན་ནོར་འཁྲུལ་ཆེན་པོ་རེད་བསམ་འདུག་ང་ཚོ་ཚང་མའི་ཚབ་བྱས་བྱས་འདི་རེད་བསམ་འདུག་ཁོས་འདི་འདྲ་ཡིན་ཙང་འདི་རྒྱབ་ལྗོངས་ཀྱི་འདི་འདི་རེད། ཨ་ནི་ད་རེས་དེ་ང་ཚོ་འདི་ལྷན་རྒྱས་སུ་འཛོམས། ང་ཚོ་འདི་ཆོས་རྒྱལ་ཚོའི་མདུན་ལ་ཡོད་དུས་བོད་རྒྱལ་ཁབ་ཟེར་ཡ་ཡོད་རེད་པ། དངོས་གནས་བོད་རྒྱལ་ཁབ་ཀྱི་དོན་འདི་ད་ལྟ་འགྲུབ་ཡོད་མ་རེད། ཁོ་འདི་འདྲ་ཡིན་ཙང་ང་ཚོའི་ཕྱག་ལས་འདི་བོད་སྤྱི་ལ་ཕན་པའི་ནུས་པ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་དཔེར་ན་ད་ལྟ་བར་དུ་ང་ཚོ་ཕྱག་ལས་མང་པོ་ཆབ་སྲིད་ཀྱི་ཕྱག་ལས་བྱུང་ཡོད་རེད། རེད་པ། དབུས་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་གཞུང་། ད་ག་ནང་བཞིན་མང་པོས་སྐུ་ལས་བསྐྱོན་བྱས་སློབ་གྲྭ་དང་ཤེས་རིག་དང་འདི་འདྲའི་སྐུ་ལས་བསྐྱོན་ཡོད་རེད། དེའི་མིན་པ་ཁ་ཤས་གཞིས་ཆགས་དང་། རེད་པ། ཆོས་ཕྱོགས་དང་དགོངས་པ་བསྐྱོན། ད་གསར་འགོད་པའི་ལས་ཀ་འདི་ད་གཞི་ནས་ང་ཚོ་གཅིག་ནས་ཨ་རི་གཞུང་གི་གོ་སྐབས་ཤིག་རག་པ་རེད། འདི་མིན་པ་འདིའི་སྔོན་ལ་ཕྲན་བུ་ཕྲན་བུ་གསར་འགོད་ལས་ཀ་བྱེད་མཁན་ཡོད་རེད་དེ། ད་གསར་འགོད་པའི་ལས་ཀའི་ཐོག་ནས་བོད་སྤྱི་ལ་ཕན་ཡག་གི་དངོས་གནས་གོ་སྐབས་གསར་པ་ཞིག་རེད་བསམ་གྱི་འདུག་ང་ཚོ་ཚང་མ་ད་ངས་ཞུ་དགོས་ཡ་མི་འདུག་ཟེར། མང་པོ་ལོ་20 30་གསར་འགོད་པའི་ཕྱག་ལས་གནང་བ་རེད་པ། ཁོ་གསར་འགོད་པ་དང་གཏམ་བརྗོད་ཀྱི་རང་དབང་ཟེར་དེ་ག་ཚད་རྩ་ཆེན་པོ་ཡིན་པ་ཞུ་མི་དགོས་བྱས། ཨ་ནི་བོད་པའི་སྤྱི་ཚོགས་འདི་མ་འོངས་ང་ཚོ་བོད་མགྱོགས་པོ་སླེབས་ཀྱི་ཡིན་ནའི་འདྲ་མེད་ནའི་འདྲ། དམངས་གཙོའི་ལམ་སྲོལ་ཚད་ལྡན་ཅིག་མེད་ན་ང་ཚོ་ཕལ་ཆེར་ཡང་ཁུངས་འཁྱོལ་མ་རེད། ཡང་སྦོ་ལུག་ཡང་སྐོར་བྲོ་ཞུ་རྩེ་ཡག་གི་འདི་ཡོང་གི་ཡོད་རེད་པ། ལུང་པ་ཚང་མའི་ནང་ཁོ་མ་འོངས་དངོས་གནས་བོད་མི་མང་དང་བོད་རྒྱལ་ཁབ་ཟེར་གཞི་རྟེན་ཡག་པོ་བྱུང་གི་ཡོད་ན། ད་ལམ་གསར་པ་དེ་དམངས་གཙོའི་ལམ་སྲོལ་འདི་ནང་འགྲོ་དགོས་པ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་པ་ནང་བཞིན་རེད། ཕུགས་རྒྱང་རིང་པོའི་ཐོག་གཟིགས་ན་འདི་ལ་ཕན་པ་ཅིག་དེ་རིང་ང་ཚོ་དེ་གསར་འགོད་པའི་རྒྱབ་ལྗོངས་ཡོད་པ་དང་འབྲེལ་བ་ཡོད་པ་ད་མི་སྣ་ཚང་མས་སྐུ་ལས་སྐྱོན་ཡག་གི་གོ་སྐབས་ངས་བལྟས་ན་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཁོས་དེ་འདྲ་ཡིན་ཙང་རྒྱབ་ལྗོངས་གནས་ཚུལ་ངས་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས། ཨ་ནི་ད་ལྟ་ད་རྒྱབ་ལྗོངས་དེ་ངོ་སྤྲོད་བྱས་ཚར་རེད། ད་ང་ཚོ་མི་གི་སྒང་ནས་ཡིན་ན་འཛམ་གླིང་ས་ཕྱོགས་གང་ས་གནས་པའི་བོད་ནང་གི་བརྩིས་པའི་མི་ཚང་མ་ལ་གནས་ཚུལ་ཕར་ཚུར་མཁོ་སྤྲོད་བྱེད་ཐུབ་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ང་ཚོ་སྒྲིག་འཛུགས་གཅིག་པུ་འདིའི་ངང་ནས་མ་ཡིན་པ་བྱས་ནས་གསར་འགོད་སྒྲིག་འཛུགས་མང་པོ་ཅིག་ཡོད་རེད། རྒྱ་གར་ནང་ཡིན་ན་རེད། དུ་བ་ཡིན་ན་རེད། རྗེས་མ་ད་དེའི་གི་ཅིག་དམིགས་ཡུལ་གཙོ་བོ་དེ་བོད་ཕྱི་ནང་གཉིས་ཀ་གནས་ཚུལ་ཕར་ཚུར་མཁོ་སྤྲོད་བྱེད་ཐུབ་ཡ། ཨ་ནི་བོད་ནང་གི་གནས་ཚུལ་དེ་རྒྱལ་སྤྱིའི་སྒང་ཕར་ཁྱབ་ཐུབ་ཡ། དེའི་སྒང་རམ་འདེགས་བྱེད་ཡ་དང་རོགས་རམ་བྱེད་ཡ་དེ་དམིགས་ཡུལ་གཅིག་ཟིན་ཡོད། ལ་ད་ད་ལྟའི་ཆ་ཡིན་ན་ཅིག་ཨ་རིའི་རླུང་འཕྲིན་ཁང་ཡིན་ན་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གནས་སྟངས་དེ་ཅིག་ཡག་རུ་འགྲོ་ཡ་གི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་ད་ང་ཚོ་དམིགས་ཡུལ་གཞན་པ་ཅིག་ག་རེ་རེད་ཟེར་ན། ང་ཚོ་བོད་ཀྱི་སྤྱི་ཚོགས་ནང་གི་གསར་འགྱུར་བརྒྱུད་ལམ་གྱི་སྤུས་ཚད་དེ་ཏོག་ཙམ་མཐོ་རུ་བཏང་ཡ། ག་རེ་ཟེར་ན་རྩ་བའི་ཆ་ནས་ད་མི་ཚང་མ་ག་ལེ་རྒྱ་ང་ཚོ་སྤུས་ཚད་དེ་ཡག་ག་ཡོད་རེད། ཡིན་པ་ཡིན་ན་ར་ཅིག་གནས་ཚུལ་དེ་ཏོག་ཙམ་ཅིག་སྤུས་ཚད་མཐོ་རུ་བཏང་ཡ་ག་རེ་བྱེད་ཐུབ་ཀྱི་འདུག་ཨ་ནི་ལྷག་པར་དུ་ཅིག་སྤྱི་ཚོགས་བརྒྱུད་ལམ་ཁག་གི་ནང་དེང་སང་ ད་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་བརྒྱུད་ལམ་ཁང་གི་ནང་ནས་ཁ་ཤས་ཅིག་གིས་སྐད་ཆ་དེ་ཁོ་ཚོ་འགན་མེད་ཡ་འདྲ་བོ་ཞིག་བྱེད་ཀྱི་འདུག་ཨ་ནི་དེ་ཚོ་ཚང་མ་ལ་ཡང་སྤྱི་ཚོགས་ཀྱི་འགན་ཅིག་གི་དགོས་པ་ར། དེ་འདྲའི་སྒང་ནས་རྗེས་མ་རྗེས་མ་ཟབ་སྦྱོང་དང་ཡང་དེ་འདྲའི་སྒང་སློབ་སྦྱོང་ག་རེ་སྤྲོད་ཐུབ་ཀྱི་འདུག་ད་དེ་འདྲའི་ཞིག་གི་དམིགས་ཡུལ་ཟིན་ཡོད་རེད། ཨ་ནི་ད་མཐའ་མ་དེ་ཡིན་ན་ང་ཚོ་དམངས་གཙོ་རེད། ད་དམངས་གཙོ་ཟེར་ཡ་དེ་འཛམ་བུ་གླིང་གི་ད་ཆབ་སྲིད་ཀྱི་ལམ་ལུགས་ཡག་ཤོས་འདྲ་བོ་ཞིག་ཚང་མ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཨ་ནི་ང་ཚོ་དམངས་གཙོ་གི་སྤྱི་ཚོགས་ཤིག་གི་ནང་གསར་འགོད་རང་དབང་ཟེར་ཡ་དེ་ད་དམངས་གཙོ་གི་ཀ་བ་ད་བཞི་བ་དེ་བཞིན་རྣམ་པ་ཚང་མ་གིས་གསུངས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། འཛམ་གླིང་ཁྱོན་ཡོངས་ཀྱི་དམངས་གཙོ་གི་ལམ་ལུགས་ཡིན་ན་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་མི་མང་ལ་དམངས་གཙོ་གི་ལམ་ལུགས་དེ་གོ་རྟོགས་སྤེལ་ཡ་སྒང་ནས་ཨ་ནི་ང་ཚོ་གི་ཡང་གང་ཐུབ་ཐུབ་ཐབས་ཤེས་བྱེད་ཡིན་ཟེར་ཡ། མཐའ་མ་དེ་གལ་ཆེ་ཤོས་དེ། ང་ཚོ་གི་གསར་འགྱུར་བརྒྱུད་ལམ་དང་ད་ག་ནང་བཞིན་མི་སྒེར་བ་སོ་སོ་གི་སྒང་ནས་ད་གསར་འགྱུར་བརྒྱུད་ལམ་དང་ཨ་ནི་ཕོ་ཁ་སི་དེ་འདྲའི་བཟོ་གི་ཡོད་པ་དེ་འདྲའི་ལ་ཅིག་རོགས་པ་བྱེད་ཐུབ་ཡ་ད་དེ་དམིགས་ཡུལ་གཙོ་བོ་ཅིག་བཟུང་ཡོད། ག་རེ་ཟེར་ན། ང་ཚོ་ཚང་མ་དེ་ཨ་རིའི་ནང་ནས་བསྡད་ཡོད་པ་རེད། ཨ་ནི་ཅིག་ད་ཉམས་མྱོང་ཟེར་ན་རེད། སྤྱི་ཚོགས་ཀྱི་འབྲེལ་བ་ཟེར་ན་གང་ལ་གང་འཚམ་ཡོད་པ་ཡིན་ཙང་ང་ཚོ་གི་འདུ་བ་ནས་ཚོགས་པ་ཅིག་བཙུགས་ནས་དཀའ་ལས་ཅིག་བརྒྱབ་ནས་ཅིག་དངོས་གནས་བསམ་བློ་འདྲ་མི་འདྲ་ཅིག་བཏང་ཡ་ཡིན་ན་ང་ཚོ་ནུས་པ་ཅིག་ཐོན་ཡ་གི་ལམ་ཁ་ཅིག་རེ་བ་ཅིག་འདུག་ཨ་ནི་ནུས་པ་དེ་བརྟེན་བྱས་ནས་ཡང་རྒྱ་གར་ནང་ར་བལ་ཡུལ་དུ་བ་ན་གསར་འགྱུར་བརྒྱུད་ལམ་མང་པོ་ཅིག་ཡོད་རེད་བ། དེ་ལ་ང་ཚོ་རོགས་རམ་བྱེད་ཐུབ་ཡ་གི་ཐབས་ཤེས་ཅིག་དང་དེ་ལ་རེ་བ་ཅིག་བྱེད་ཀྱི་ཡོད། ཕལ་ཆེར་དེ་དེ་འདྲ་ཅིག་ཡོང་ཐུབ་ཡ་གི་ཅིག་རེ་བ་འདྲ་བོ་ཅིག་འདུག་བསམ་བསམ་གྱི་འདུག་ཨ་ནི་ད་ད་ལྟ་ད་ང་ཚོ་སྐུ་ཚབ་དོན་གཅོད་རྣམ་རྒྱལ་ལགས་ཀྱིས་ནི་བཀའ་སློབ་ཚིག་ཁ་ཤས་གནང་རོགས་ཞུ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མར་ངས་ད་རིང་འདི་གཟའ་སྤེན་པ་ལ་ཡ་སྣེ་ལེན་ཡོད་ལ་རེད་བ། ཨ་ནི་ཧ་ཧུ་བྱས་སྐྱིད་པོ་ཅིག་བསྡད་རེད་བསམ་ས་དང་བྱས་བྱས་དེ་བྱས་ད་བསྡད་ཡོད་དུས་ཅིག་བཤད་དགོས་རེད་ས། ད་ལྟ་འདི་སྐུ་ངོ་བཀྲས་མཐོང་ལགས་རེད། ད་ནི་ཞིག་དཔལ་ལྡན་ལགས་དང་དེ་དོན་གྲུབ་ལགས་ཞིབ་ཞིབ་རྒྱས་པ་གསུངས་སོང་། ད་ལྟ་དེ་སྒྲིག་འཛུགས་དེ་སྐོར་ལ། ཨ་ནི་དེ་སྒྲིག་འཛུགས་དེ་དངོས་གནས་ད་ང་ཚོ་བོད་པའི་ཡིན་ན་རེད། ང་ཚོ་སྤྱིར་བཏང་བཤད་སྲོལ་ཡོད་རེད། དཀའ་ངལ་ཅིག་འཕྲད་ཡོང་དུས་ཡང་དཀའ་ངལ་དེ་གོ་སྐབས་ལ་འགྱུར་དགོས་ལབ་ཡ་ཅིག་ད་དངོས་གནས་འདི་དཔེ་མཚོན་རེད་བསམ་གྱི་འདུག་ང་ཚོ་དཀའ་ངལ་ཅིག་འཕྲད་དུས་ཨ་ནི་ཁྱེད་རང་ཚོ་ད་དེ་ད་ལྟ་བར་དུ་ཡུན་རིང་པོ་ད་བོད་པའི་གི་འཐབ་རྩོད་རེད། སྒྲིག་འཛུགས་རེད། ཨ་ནི་ད་ལྟ་འདི་གསར་འགོད་ནང་ཕྱག་ལས་གནང་མཁན་ཚོ་གི་དངོས་གནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་སྤྱི་པའི་དོན་དག་ལ་བསམ་བློ་བཏང་བྱས་དེ་འདྲས་ཅིག་བཙུགས་བྱས་ཕྱག་ལས་ཡག་ཐག་ཆོད་གནང་བཞག་ད་གལ་ཆེ་ཤོས་དེ་ཞུ་གཏུག་རེད། ཞུ་གཏུག་ཞུ་དགོས་ས་དེ་གི་ཞུ་ཐུབ་འདུག་བ། ད་ཁ་སང་ང་ཚོ་ད་ལྟ་དེ་ཁོང་བཀྲས་མཐོང་ལགས་ཀྱིས་རོབ་ཙམ་གསུངས་སོང་། སྲིད་འཛིན་གསར་པའི་གཞུང་སླེབས་ནས་བྱས་བྱས་ད་ང་ཚོ་དངོས་གནས་བྱས་ན་ICT་དང་ང་ཚོ་དེ་དུས་ད་སྔ་མའི་སྲིད་འཛིན་སྐབས་ལ་མང་པོ་ཅིག་དོན་དག་གྲུབ་ཡོད་རེད། ད་དེའི་སྒང་ལ་ཤུགས་རྒྱབ་བྱས་གོམ་པ་མདུན་སྤོས་བྱེད་དགོས་འགྲོ་བསམ་པ་དེ་སྲིད་འཛིན་གསར་པ་སླེབས་དུས་འདི་གས་ཕར་བཞག་བྱས་ད་ང་ཚོ་མེ་འབར་རྒྱུ་དེ་ད་བསད་མ་ཚར་བསྡད་བསྡད་ཆགས་རེད། འདི་དུས་དངོས་གནས་ང་ཚོ་བོད་པའི་གི་ད་ཞུ་གཏུག་བྱེད་སྟངས་དེ་ཚོ་ཧ་ལས་པ་རེད་འདུག་ད་འདི་ང་ཚོའི་ལབ་ཡོད་མ་རེད། མིའི་མིས་བཤད་ཡོང་གི་འདུག་གྲོས་ཚོགས་འཐུས་མི་གཅིག་གི་ལས་བྱེད་གཅིག་གིས་འདི་བཤད་ཀྱི་འདུག་དངོས་གནས་བོད་པ་མཉམ་དུ་ལས་ཀ་བྱེད་དུས་བོད་པ་ཚོ་གཞན་དག་དང་འདྲ་གི་མི་འདུག་ཞུ་གཏུག་བྱེད་མཁན་ཡོང་དུས་དངོས་གནས་ཅིག་སུ་ལ་བྱེད་དགོས་མེད། གནད་དོན་ག་འདྲས་བྱེད་དགོས་མེད། ཨ་ནི་ཅིག་འགྲིག་བྱས་ང་ཚོས་རྒྱབ་སྐྱོར་བྱས་སྟབས་བདེ་པོ་འདུག་གཞན་དག་ཞུ་གཏུག་བྱེད་མཁན་དེ་འདྲ་སླེབས་ཡོང་དུས་ཨ་ནི་དང་པོ་ཅིག་ཞུ་གཏུག་བྱེད་དགོས། ཚོར་བ་ཆེན་པོ་ཤེས་དགོས་ཏེ་ཐབས་ལམ་ག་རེ་ཡོད་མེད། ལམ་ཁ་ག་རེ་ཡོད་མེད། གྲོས་ཚོགས་ངོ་སྦྱོང་ག་འདྲས་བྱེད་དགོས་མེད་དེ་གསལ་པོ་མི་འདུག་བོད་པས་བྱེད་ཡོང་དུས་དངོས་གནས་ཁོ་ཚོ་ཡིན་ནའི་རྒྱབ་སྐྱོར་བྱས་ལ་ལས་ཀ་སྟབས་བདེ་པོ་འདུག་ཟེར་ལབ་ནས་གསུང་གི་འདུག་དེ་དངོས་འབྲེལ་རེད། ད་ང་ཚོས་རྒྱལ་སྤྱིའི་བོད་དོན་ལས་ཁུངས་དང་དོན་གཅོད་ཀྱིས་ཞུ་དགོས་ས་དང་གཏུག་དགོས་ས་གཏུག་བསྡད་རེད། དེ་དུས་མཚམས་མཚམས་དེ་བ་གྲོས་ཚོགས་ད་ལྟ་ཐེངས་མ་གཅིག་འདི་ཡིན་ཟེར། Senate Foreign Relation ཕྱི་འབྲེལ་གྱི་དེ་འགྲོ་དུས་ང་རང་ཚོ་རླུང་འཕྲིན་ཁང་གི་ཁོ་རང་ཚོ་མི་གཉིས་གསུམ་ཅིག་འདུག་ཁོ་ཚོས་ཞུ་གཏུག་བྱེད་ག་སླེབས་བསྡད་འདུག་ཨ་ནི་ལས་བྱེད་དེ་ཚོ་གིས་ཕྲུ་གུ་ཡིན་ཟེར་བོད་པར་ལབ་དུས་ང་ཚོ་དུས་ཚོད་གཅིག་ལ་འཁེལ་བསྡད་རྒྱུ་ཅིག་བཟོས་བཞག་འདུག་ད་འདི་ལ་དེ་ངས་དཔེ་མཚོན་ཞུ་གི་ཡོད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གིས་དངོས་གནས་ཧུར་ཐག་པ་དང་གནང་སོང་། ད་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དངོས་གནས་འགག་རྩ་ལ་ཐུག་དུས་ཚང་མས་མཉམ་རུབ་གནང་གི་འདུག་ད་ཡིན་ནའི་ཞུ་སྟངས་ཞུ་ལུགས་དེ་ཞེ་དྲག་ཤེས་ཀྱི་མེད་དུས་ཨ་ནི་ང་ཚོས་ད་དོན་གཅོད་ལས་ཁུངས་ཀྱིས་ཁོང་ཚོ་ལ་ད་ཅིག་བརྒྱུད་སྐུལ་བྱས། ཨ་ནི་བྱེད་སྟངས་བྱེད་ལུགས་དེ་ཡང་ICT་ནས་ཅིག་ཡི་གེ་བྲིས་སྟངས་ཡིན་ན་རེད། བྱེད་སྟངས་དེ་ཚོ་ང་ཚོ་ཟབ་སྦྱོང་སྤྲད་དགོས་ན་དེ་བྱས་བྱས་ད་ལྟ་བར་དུ་ཡག་ཐག་ཆོད་འགྲོ་བསྡད་སོང་། ད་ད་ལྟ་ཡིན་ནའི་ཁ་སང་ད་ལྟ་གནས་ཆུང་གི་བཀའ་ལུང་ནང་ལ་ངང་སྒུག་བྱེད་དགོས་སོང་སྟེ། ད་ངང་སྒུག་འདྲ་བོ་ཆགས་ཡོང་གི་འདུག་ད་རེས་ཅིག་ད་ང་ཚོ་རོགས་ཚོགས་མང་པོ་བྱས་ཚུར་རག་སྟེ་ག་ས་རོགས་དངུལ་མང་པོ་བྱས་ཚུར་རག་སྟེ་ད་རླུང་འཕྲིན་ཁང་དེ་ངས་སྔ་ཕྱི་ཞིག་མ་གཏོགས་སླར་གསོ་བྱས་ཡིན་པ་ཅིག་ད་ཚང་མས་དེ་ཤེས་ཀྱི་འདུག་ད་གྲོས་ཚོགས་ནང་ནས་ཡིན་ན་རེད། འཛིན་སྐྱོང་གི་ད་ཡིན་པའི་ནས་ཡང་ད་ལྟའི་གི་འཛིན་སྐྱོང་གི་ཕྱག་ལས་གནང་སྟངས་དེ་ཚོ་མ་མཁྱེན་པ་ག་ཡང་ཡོད་མ་རེད། ད་ང་ཚོ་ཙམ་མ་རེད། སྤྱི་ཡོངས་ནས་ཨ་རི་ཁོ་རང་རྒྱལ་ཁབ་ལ་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག་བ། དེ་རེད། ད་ཡིན་པའི་ནས་ང་ཚོས་རྒྱ་ཆེ་ས་ནས་བསམ་བློ་བཏང་བྱས་དེ་རེད། དཀའ་ངལ་འཕྲད་ཡོང་དུས་ཨ་ནི་ཡང་གདོང་ལེན་བྱེད་ཡོང་དུས་གོ་སྐབས་མང་པོ་ཆགས་ཡོང་དུས་ད་ལྟ་དེ་སྒྲིག་འཛུགས་འདི་ཡིན་པ་ནས་ངས་ཞུ་ཡས་དེ་རེད། ད་ཞུ་གཏུག་བྱེད་དགོས་དེ་བྱས་འདུག་ད་ལྟ་དམིགས་ཡུལ་མང་པོ་ཅིག་འདུག་དེ་གསུམ་པ་དེ་ད་ལྟ་དེ་པ་སངས་ལགས་ཀྱིས་དེ་དྲན་གསོ་བསླངས་སོང་། ད་དམིགས་ཡུལ་ངས་གསུམ། གཅིག་དེ་ད་ལྟ་ང་རང་ཚོ་ཡོད་རྒྱུ་གི་གསར་འགོད་ཀྱི་ཕྱག་ལས་གནང་སྟངས་དེ་སྤུས་ཚད་ཡག་རུ་བཏང་ཡ། དེ་ག་ནང་བཞིན་གཉིས་པ་དེ་ད་གོ་སྐབས་བཙལ་བྱས་གཅིག་དུས་ཚོད་དང་བསྟུན་པ་བྱས་བྱས་ ཨ་ནི་ཡང་འདི་བྱས་བྱས། ཨ་ནི་ད་ནས་གསུམ་པ་འདི་བྱུང་སོང་ན་བོད་པ་ཙམ་མིན་པ་ཕྱི་ལ་སྙོབ་ཐུབ་ཡ། ང་ཚོ་ལ་འདི་ཁ་ཚ་ཚོར་སྣང་འདི་གླེང་ཡོང་གི་འདུག་ད་ལོ་གཉིས་གསུམ་གྱི་ནང་ལ་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ག་རེ་ཟེར་ད་མཚན་གནས་ལ་ཡ་ཅིག་ག་ད་དོ་ཕོག་བཏང་ཡ་གི་ལས་འགུལ་བརྩམས་ཡོང་དུས། ད་ང་ཚོའི་ནང་ནས་འདི་ལམ་སང་ལམ་སང་ཞིག་སྟོན་ཐུབ་ན་བསམ་ནས། ད་ཡིན་ན་བོད་མིའི་སྒྲིག་འཛུགས་ཡིན་ན་ར་ཕོ་བྲང་ཡིན་ན་ར་ཡང་ཁོ་རང་འགྲོ་སྟངས་ཅིག་གི་འདི་བྱེད་དགོས་རེད། ཨ་ནི་སྒེར་གྱི་ངོས་ཕྱོགས་ནས་ད་ང་ཚོའི་ནང་ནས་བོཌ་ཁ་སི་ཡིན་ན་ར་བཤད་མཁན་དེ་འདྲ་ཐོན་ཆོག་ག་བསམ་ནས། ད་འཇིགས་མེད་ཨོ་རྒྱན་འདྲ་བོ་དེ་ཚོ་ཚོར་བ་རྣོན་པོ་ཞིག་དེ་ཚང་མ་ལ་ང་ཚོ་འདི་འདུག་བ། ད་འདི་ཡིན་དུས་ད་ལྟ་ཁྱེད་རང་ཚོ་གི་དམིགས་ཡུལ་འདི་གི་བྱུང་སོང་ན་ཨ་ནི་དེ་འདྲའི་གསོ་སྐྱོང་བྱེད་ཐུབ་ཡ་དངོས་གནས་ད། ད་ལྟ་ཨ་རིའི་ནང་ལ་དཀའ་ངལ་དེ་ག་རང་འཕྲད་བསྡད་འདུག་ང་རང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་དེ་འཕྲད་བསྡད་འདུག་ད་ལྟ་གཅིག་གི་བཤད་སྟངས་གཅིག་ལ་འདི་བཤད་ཀྱི་འདུག་སྲིད་འཛིན་ཟུར་པ་གཅིག་གིས། ཨ་རི་གི་དཀའ་ངལ་ག་རེ་རེད་ལབ་ན། Abandonment of commitment to truth, reality. གཅིག་གིས་ག་རེ་བཤད་ཀྱི་འདུག་ལབ་ན། ད་ཨ་རིའི་ནང་ནས་དངོས་གནས་རིན་ཐང་རྩ་ཆེ་ཤོས་ད་དཀོན་པོ་དེ་ག་རེ་ཆགས་ལབ་ན་truth ལབ་ཡ་དེ། ད་འདི་ལ་ད་ང་རང་ཚོའི་སྤྱི་ཚོགས་ནང་ལ་དེ་འདྲ་ཆགས་གྲོགས་ཆགས་གྲོགས་བྱེད་ཀྱི་འདུག་བ། ཆབ་སྲིད་ཀྱི་དོན་དག་ལ་ད་རྦད་ཆེ་ས་དེ་བསམ་བློ་མ་བཏང་བྱས། དེ་ཡིན་དུས་ད་བརྒྱུད་ལམ་ཁག་ལ་དམིགས་བསལ་གྱི་འགན་ཅིག་འདུག་དེ་ག་ནང་བཞིན་ད་བོད་ནང་ལ་ཆ་བཞག་པ་ཡིན་ན་ཚང་མ་ད་མ་མཁྱེན་པ་ཡོད་མ་རེད། རིག་གནས་གསར་བརྗེ་གཉིས་པ་ཆགས་བསྡད་འདུག་ད་སྔོན་མའི་རིག་གནས་གསར་བརྗེའི་སྐབས་ལ་དངོས་སུ་ད་ང་ཚོ་གོ་གི་ཡོད་མ་རེད། ད་དྲག་པོའི་སྒང་གཅིག་པོ་ད་ད་ལྟ་འདི་ད་རྦད་འཆར་གཞི་གཏིང་ཟབ་པོ་ཅིག་བཏིང་བྱས་ང་རང་ཚོ་གི་མི་རིགས་ངོ་བོ་རྩ་བརླག་བཏང་ཡས་འདི་བྱེད་ཀྱི་འདུག་བ། དེ་ཡིན་དུས་ཁ་སང་ཉེ་ཆར་རྒྱ་ནག་གི་ད་ལྟ་མཁས་དབང་ཅིག་ད་དུས་རྒྱུན་དུ་བྲིས་དེ་བར་ཁ་སང་ད་ལྟ་མི་རིགས་འཆམ་མཐུན་གྱི་ཁྲིམས་སྒང་ལ་ཁོ་རང་རྩོམ་ཅིག་བྲིས་འདུག་ང་ཚོ་ཐུག་དུས་ཁོས་འདི་ད་བོད་པ་ཚོ་དངོས་གནས་དཀའ་ངལ་འཕྲད་ཡོད་པ་ད་ག་རེ་ཆགས་ཀྱི་རེད་ཟེར་ལབ་ཀྱི་འདུག་ད་ངས་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར། ད་ད་ལྟའི་དཀའ་ངལ་དེ་སྔོན་མ་རིག་གནས་གསར་བརྗེ་འདྲ་བོ་ཆགས་བསྡད་ཡོད་རེད་ཟེར། ཡིན་པས་ནས་1969་གསུམ་བཅུ་དུས་དྲན་གྱི་༸གོང་ས་མཆོག་གི་བཀའ་སློབ་ཅིག་འདུག་ཟེར། འདི་ང་ཚོ་དྲན་གསོ་བླངས་ཡོང་དུས་ཡང་ཅིག་སེམས་ཤུགས་འཕར་མ་ཅིག་སྐྱེས་ཅིག་འགན་འཕར་མ་ཅིག་འཁྱེར་དགོས་ཡ་ཆགས་བསྡད་འདུག་དེ་69གསུམ་བཅུ་དུས་དྲན་གྱི་བཀའ་སློབ་དེ་ནང་ག་རེ་གསུངས་འདུག་ལབ་ན། དེ་ཨིན་ཇི་ནང་འདུག་དེ་གཟིགས་དང་བོད་ཡིག་ནང་ལ་ཡོད། ད་བོད་དེ་རྒྱ་ནག་གི་རྦད་ག་རེ་ཟེར་མེ་སྲེག་བཏང་བྱས་དེ་བྱས་པ་ནས་དེ་ནས་ད་ག་རེ་ཟེར་རེད། ང་ཚོ་གོ་བདེ་ནས་བོད་དེ་ཡང་སླར་གསོ་ཅིག་ཡོང་གི་རེད་ཟེར། དེ་འདྲ་བོ་ཆགས་བསྡད། ད་ད་ལྟའི་དེ་ཆགས་བསྡད་འདུག་དེ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་ཡོད་རྒྱུ་ཚོ་ལ་དམིགས་བསལ་གྱི་འགན་ཅིག་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ད་ལྟ་བཀའ་ཡིག་ཅིག་ཕེབས་སོང་། ད་སྐད་ཡིག་སྲུང་སྐྱོབ། ད་རྒྱ་གར་ནང་ཡོད་རྒྱུ་ཚོ་ང་ཚོ་བོད་པའི་སློབ་གྲྭ་ཡོད་རེད། ཅིག་ག་རེ་ཡིན་ནའི་མིན་ནའི་ཨ་ནི་དགོན་སྡེ་ཁག་ཡོད་རེད། སྐད་ཡིག་ལ་ག་ས་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་དེ་ནི་ད་ང་ཚོ་ཕྱི་ལ་ཡོད་རྒྱུ་ཚོ་ལ་དམིགས་བསལ་འགན་ཅིག་ཆགས་བསྡད་འདུག་ད་ལྟ་གཟའ་མཇུག་སློབ་གྲྭ་དེ་གས་རེད། ད་ང་ཚོའི་དམིགས་བསལ་གྱི་ད་ཤུགས་རྒྱག་དགོས་ཡ་ཆགས་བསྡད་འདུག་དེ་ཡིན་དུས་འགན་ཅིག་འདུག་ཨ་ནི་ཁོ་རང་ལ་ངས་འདི་ཞུས་ཡིན། ད་དཀའ་ངལ་འཕྲད་ཀྱི་རེད། བོད་ནང་གི་མི་རབས་གཉིས་གསུམ་ཅིག་གཅིག་བྱས་ན་རྒྱ་ནག་གི་ད་སྐད་ཡིག་རེད། རིག་གཞུང་རེད། ད་རྦད་དེ་འབྲེལ་བ་མེད་པ་བཟོ་གི་རེད་དེ། ཡིན་ནའི་བོད་ཀྱི་འདུ་ཤེས་དེ་ཕལ་ཆེར་ཆེར་འགྲོ་ས་རེད། ད་དེ་ལོ་རྒྱུས་ཁོ་རང་ལ་ལྟ་ནས་དེ་རང་བྱུང་འདུག་སྔོན་མ་60 70ནང་ལ་ཡ་སློབ་ཕྲུག་མང་པོ་ཅིག་རྒྱ་ནག་འཁྱེར་འགྲོ་རྒྱུ་ཅིག་ད་ལྟ་དེ་བཀྲ་ཤིས་རབ་རྒྱས་ལགས་མཚམས་མཚམས་ང་ཚོ་གོ་བསྡུར་བྱེད་དུས་གསུང་གི་འདུག་པ། འདིའི་ནང་ནས་99%ཚུར་བོད་ལ་ལོག་ཡོང་ཡོད་མོ། ལོག་མ་ཟད་ཁོ་རང་ཚོ་ད་ལྟ་བོད་པའི་འདུ་ཤེས་དེ་ཤུགས་ཆེ་རུ་འགྲོ་འདུག་ག་ལ་ནི་རྒྱ་ནག་གི་ད་ཅིག་དངོས་གནས་འདྲ་མཉམ་ཚིག་ཅིག་འདི་བྱས་ན་བོད་པའི་སྐྱིད་པོ་ཞིག་བསྡད་ཡོད་དགོས་ཏེ། མཐོང་ཆུང་བཏང་གི་ཡོད་པ་ཁྱད་གསོད་བྱེད་པ་ད་གོ་བོད་པའི་འདུ་ཤེས་དེ་ཤུགས་ཆེ་འདུག་པ། ད་དེ་ང་ཚོ་ཙམ་མ་རེད། ཁུར་ཛི་དེ་ཚོ་ཡིན་ན་རེད། བྷ་སི་ཀི་དེ་ཚོ་ཡིན་ན་རེད། ཅིག་ད་ཌོ་མི་ནན་ཊི་ད་དེ་དབང་སྒྱུར་བྱེད་མཁན་སྤྱི་ཚོགས་ཞེ་པོ་ཅིག་དཀའ་ངལ་འཕྲད་ཡོད། སྐད་ཡིག་རེད། རིག་གཞུང་རེད། ཡིན་པས་ནི་འདུ་ཤེས་དེ་གང་དེ་ཤུགས་ཆེར་འགྲོ་གི་འདུག་ད་བོད་ནང་ལ་དངོས་གནས་མི་རབས་གཉིས་གསུམ་ཅིག་གི་སྐད་ཡིག་རེད། བོད་ཀྱི་རིག་གཞུང་རེད། ཆོས་རེད། དེ་དང་འབྲེལ་བ་བརླག་འགྲོ་གི་རེད་དེ། བོད་ཀྱི་འདུ་ཤེས་དེ་ཏན་ཏན་གནས་ཀྱི་རེད་བསམ་གྱི་འདུག་ད་ནི་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་ཚོ་གིས་དེ་ད་ག་ཚོད་འགན་འཁྱེར་བྱས་ད་ལྟའི་འགན་འཕར་མ་ཅིག་འཁྱེར་ནས་བྱས་པ་དེ་ཆགས་བསྡད་འདུག་ད་བརྒྱུད་ལམ་ཡིན་ནའི་དཔེ་གལ་ཆེན་པོ་ཆགས་བསྡད་འདུག་ད་ལྟའི་གི་སྤྱི་ཚོགས་ནང་ལ་ཡ་ད་དངོས་གནས་མཚམས་མཚམས་ད་པོ་ཌི་ཁ་སི་ཊི་མཚན་ལྡན་དེ་འདྲ་ཡོད་ན་བསམ། ད་ང་ཚོ་ན་ཡོད་འདུག་དེ་སྙིང་རྗེ་རིགས་ཅིག་ནི་སེམས་ཤུགས་ཡོད་ས་རེད་དེ། སོ་སོ་གི་ད་ཅིག་གནས་ཚད་དང་དེ་མེད་བྱས་དེ་ཡོང་གི་མེད་པ། ད་དེ་འདྲའི་བཟོ་སྐྲུན་བྱས་ད་དངོས་གནས་དེ་བྱས་པ་ན་ད་དངོས་གནས་འཐབ་རྩོད་ལ་ཡ་ཐུགས་ཕན་གསོ་ཡ་གི་དེ་ཆགས་ཀྱི་འདུག་བྱས་བྱས་ཞུ་ཡ་ཡིན། དེ་ད་ཁྱེད་རང་ཚོ་ད་ལྟ་བར་དུ་ཡག་ཐག་ཆོད་གནང་འདུག་ད་ལྟའི་དམིགས་ཡུལ་དེ་གཞི་བཟུང་ལམ་ལྷོང་ཡོང་ཡ་གི་ངས་ག་ས་ད་རེ་བ་དང་དེ་ཡིད་ཆེས་བྱེད་ཀྱི་ཡོད། ད་ནི་ཞོར་ལ་ད་ལྟ་རོགས་རམ་ཞུ་ས་དེ་NED་དང་ཡང་དེ་རེད་འདུག་བ། ད་ང་ཚོ་བོད་པའི་ཞུ་ས་ཚང་མ་ད་ག་རང་རེད་འདུག་བ། སྙིང་རྗེ་ད་ལྟ་ཚང་མ་དེ་ཡིན་དུས་ད་ལྟ་དེ་ལྷུན་གྲུབ་ལགས་འདུག་ཡང་ང་ཚོ་ལ་འབྲེལ་བ་བྱས་ན་འགྲིག་གི་རེད། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཅིག་private foundation་མང་པོ་འདུག་ཨ་རིའི་ནང་ལ་private foundation་དེ་ཡ་མཚན་ཞེ་པོ་རེད། འབྱོར་ལྡན་དེ་གའི་དངུལ་དེ་བཏང་ས་མེད་ལྷག་བསྡད་འདུག་བ། རེད་ཅེས་གོ་སྐབས་ཡོད་རེད་འདུག་ད་དེའི་ནང་ལ་ད་ལྟ་ང་ཚོ་ཕ་གི་ཁ་ལི་ཧྥོར་ནི་ཡ་བྱང་ཁ་ལི་ཧྥོར་ནི་ཡ་དོན་ཡོད་ལགས་ཀྱིས་རོགས་པ་བྱས་བསྡད་ཡོད། ད་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཕ་གི་ས་གནས་ལ་ད་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ཡང་དེ་འདྲའི་ནང་ནས་གོ་སྐབས་བཙལ་བྱས་ད་དམངས་གཙོ་རེད། འགྲོ་བ་མིའི་ཐོབ་ཐང་རེད། དེ་གའི་ཚང་མ་ཆོས་དད་རང་དབང་དེ་གའི་ཆགས་བསྡད་པ། དེ་འདྲའི་རྒྱུན་བཙལ་བསྡད་ན་ཡང་ང་ཚོའི་ཞུ་ས་དེ་གང་ཟག་བསྡད་བྱས་ད་NED་གི་ཚུར་ང་ཚོ་རེ་བ་བརྒྱབ་བསྡད་ཀྱི་འདུག་ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ད་ཁྱེད་རང་ཚོ་གིས་ཡང་ཅིག་བཤད་དང་ང་ཚོ་དེ་དེ་ཡིན་ལ་དེ་མར་དེ་གས་ད་ཞུ་ཆོག་མ་རེད། ད་ཞུ་གི་མེད། ད་ཡང་ང་ཚོ་མ་སོང་ན་གཞན་དག་ནས་ཞུ་ཡ་གི་དེ་བྱས། ཨ་ནི་ལྷུན་གྲུབ་ལགས་འདུག་ཨ་ནི་ད་ག་ནང་བཞིན་ཡང་ང་ཚོ་ལ་འདི་ལབ་ན་ང་ཚོའི་གི་ཤེས་པ་མི་དེ་འདྲ་ངོ་སྤྲོད་བྱས་ཆོག་ཅེས། ཨ་ནི་ཡང་སྒེར་གྱི་ཐེབས་རྩ་དེ་འདྲ་འདུག་བ། དེ་འདྲ་ནས་ཞུས་བྱས་དེ་ཅི་ད་དངུལ་དེ་ནི་གལ་ཆེན་པོ་ཆགས་བསྡད་འདུག་བ། དེ་འདྲ་ཅིག་མ་གཏོགས་ད་དེ་ལྷག་ཞུ་ཡ་མི་འདུག་ཨ་ནི་ཚང་མས་ཧུར་ཐག་པ་དང་གནང་རོགས་གནང་། ཨ་ནི་སྐུ་ཚབ་དོན་གཅོད་རྣམ་རྒྱལ་ལགས་ཐུགས་རྗེ་ཆེ་གནང་།